ད་རེས་རེས་གཟའ་ཟླ་བའི་ཉིན་མོ་ཧོང་ཀོང་གི་ནང་དུ་ཟླ་བ་སྔོན་མ་འཛིན་བཟུང་བྱས་པའི་དམངས་གཙོ་དོན་གཉེར་ཅན་གྱི་དབུ་ཁྲིད་གྲགས་ཅན་མི་སྣ་15ལ་ཟླ་ཉིན་སྲིད་གཞུང་ལ་ངོ་རྒོལ་གྱི་རྔམ་སྟོན་ཁྲོམ་སྐོར་དང་ཁྲིམས་འགལ་གྱི་འདུ་འཛོམས་ཁག་སྒྲིག་འཛུགས་བྱས་པའི་ཉེས་འཛུགས་ཀྱི་ཐོག་ལ་ཁྲིམས་བཤེར་གྱི་ཆེད་དུ་ཁྲིམས་ཁང་དུ་ཁྲིད་ཡོད་པའི་སྐབས་སུ། ཁོ་ཚོར་རྒྱབ་སྐྱོར་བ་དམངས་གཙོ་དོན་གཉེར་ཅན་གྱི་མི་མང་ཁག་གིས་སྤྱི་འབངས་ཀྱི་ཐོབ་ཐང་འགན་ལེན་དགོས། འདུ་འཛོམས་རང་དབང་དགོས། ཆབ་སྲིད་ཀྱི་དྲག་གནོན་ལ་ངོ་རྒོལ་ཡོད་ཅེས་སོགས་འཕྲེད་དར་འཁྱེར་ཏེ་ཁྲིམས་ཁང་གི་མདུན་དུ་བཅར་ཡོད་པ་རེད། ཟླ་བ་སྔོན་མ་སྟེ་སྤྱི་ཟླ་4པའི་ཚེས་18ཀྱི་ཉིན་མོ་ཧོང་ཀོང་སྲིད་གཞུང་ནས་གློ་བུར་དུ་ཟླ་ཉིན་ཧོང་ཀོང་གི་ནང་དུ་གཞི་རྒྱ་ཆེ་བའི་མང་ཚོགས་ཀྱི་འདུ་འཛོམས་དང་དམངས་གཙོའི་རྔམ་སྟོན་ཁྲོམ་སྐོར་བྱུང་བ་དེ་དག་དང་འབྲེལ་ཡོད་སྙན་གྲགས་ཆེ་བའི་དམངས་གཙོ་དོན་གཉེར་ཅན་གྱི་མི་སྣ་15འཛིན་བཟུང་བྱས་པའི་ཁོངས་སུ། དགུང་ལོ་81ལ་ཕེབས་པའི་དམངས་གཙོ་ཚོགས་པ་གསར་འཛུགས་པ་དང་ཚོགས་གཙོ་སྐུ་ཞབས་ལི་མིང་ཀྲུའུ་སོགས་དགུང་ལོ་65ཡན་གྱི་དམངས་གཙོའི་དབུ་ཁྲིད་བགྲེས་སོང་མང་པོ་ཞིག་ཀྱང་ཡོད་པ་དང་། ཁོ་ཚོར་ཟླ་ཉིན་སྤྱི་ཟླ་8པའི་ཚེས་པ་18དང་10པའི་1དང་10པའི་20ཐམ་པ་བཅས་ལ་ཆོག་མཆན་མེད་པར་ཇའོ་ལུང་སོགས་ས་ཁུལ་ཁག་གི་ནང་མི་མང་འདུ་འཛོམས་སྐུལ་སློང་དང་མཉམ་ཞུགས་བྱས་པའི་ཉེས་འཛུགས་དང་། དེ་བཞིན་ཁོ་ཚོའི་ནང་ནས་མི་ལྔ་ལ་ཟླ་ཉིན་སྤྱི་ཟླ་9པའི་ཚེས་30དང་10པའི་ཚེས་1བཅས་རྒྱ་ནག་རྒྱལ་ཁབ་དབུ་བརྙེས་པའི་དུས་ཆེན་གྱི་ཉིན་དང་སྔ་ནུབ་ཏུ་གཞི་རྒྱ་ཆེ་བའི་རྔམ་སྟོན་གྱི་ལས་འགུལ་གོ་སྒྲིག་བྱས་པའི་ཉེས་འཛུགས་བྱས་ཡོད་པས། གནས་ཚུལ་ཐོན་གསལ་བྱས་ན་མི་ལྔ་ལ་ཁྲིམས་ཆད་ལྗིད་པ་དང་ལོ་5ཙམ་བཙོན་འཇུག་གི་ཁྲིམས་ཆད་འགེལ་སྲིད་པ་ཡིན་པ་རེད། གཟའ་ཟླ་བའི་ཉིན་མོ་དམངས་གཙོ་དོན་གཉེར་ཅན་གྱི་དབུ་ཁྲིད་15དེ་དག་ཁྲིམས་ཁང་དུ་ཁྲིད་དེ་ཁྲིམས་བཤེར་མ་བྱས་པའི་གོང་དུ། ཟླ་ཉིན་སྤྱི་ཟླ་10པའི་ཚེས་1ཉིན་གྱི་ངོ་རྒོལ་འགོ་ཁྲིད་པ་སྐུ་ཞབས་ལི་ཀྲུའོ་རེན་གྱིས་གསར་འགོད་པ་ཚོའི་མདུན་དུ། And no matter what happened in this trial, ཧོང་ཀོང་གི་སྤྱི་ཁྱབ་ལི་ཀྲེང་ཡུས་ཧེ་གིས་རྒྱ་ནག་གཞུང་གི་བཀོད་ཁྱབ་འོག་ཏུ་ཧོང་ཀོང་མི་མང་གི་དམངས་གཙོ་དང་རང་དབང་བཅོམ་པའི་རྐྱེན་གྱིས་རེད་ཅེས་དང་། དེ་རིང་ཁྲིམས་བཤེར་དེ་ནི་ཧོང་ཀོང་མི་མང་ལ་འདུ་འཛོམས་དང་རྔམ་སྟོན་ཁྲོམ་སྐོར་བྱེད་རྒྱུ་མཚམས་འཇོག་དགོས་པའི་སྡིགས་སྐུལ་གྱི་ཆེད་དུ་བྱས་པ་ཞིག་རེད། ཡིན་ན་ཡང་ང་ཚོའི་ཧོང་ཀོང་མི་མང་ནས་མུ་མཐུད་དེ་རྔམ་སྟོན་ཁྲོམ་སྐོར་དང་འདུ་འཛོམས་བྱེད་པའི་ཐོབ་ཐང་ལ་ལོངས་སྤྱོད་བྱེད་ཀྱི་རེད་ཅེས་སོགས་གསུངས་ཡོད་པ་རེད། གཟའ་ཟླ་བའི་ཉིན་མོའི་ཁྲིམས་བཤེར་ཉིན་དང་པོ་དེའི་རྗེས་སུ་འཛིན་བཟུང་བྱས་པའི་གྲགས་ཅན་མི་སྣ་15དེ་དག་དངུལ་གྱི་གཏའ་མའི་ཐོག་ནས་རང་ཁྱིམ་དུ་གློད་གྲོལ་བཏང་ཡོད་པ་དང་། སྤྱི་ཟླ་6པའི་ཚེས་15འི་ཉིན་མོ་བསྐྱར་དུ་ཁྲིམས་བཤེར་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཡང་གཟའ་ཟླ་བའི་ཉིན་མོ་དེ་ལ་ཧོང་ཀོང་གི་གྲོས་ཚོགས་ལྷན་ཁང་ནང་དུ་རྒྱ་ནག་གཞུང་ལ་ཕྱོགས་ཞེན་ཅན་གྱི་གྲོས་ཚོགས་འཐུས་མི་དང་དམངས་གཙོ་འདོད་མཁན་གྱི་གྲོས་ཚོགས་འཐུས་མིའི་དབར་ལ་གྲོས་ཚོགས་ཁྲིམས་བཟོ་ལྷན་ཁང་གི་ཚོགས་གཙོ་བསྐོ་གཞག་གི་གནད་དོན་ཐད་ལ་མི་མཐུན་པ་བྱུང་སྟེ། ཧོང་ཀོང་གི་གྲོས་ཚོགས་ནང་དུ་བསྐྱར་དུ་འཐུས་མི་ཚོའི་དབར་ཕན་ཚུན་འབུད་རྒྱག་རྒྱག་རེས་དང་ངོ་རྒོལ་གྱི་ཟིང་ཆ་ཁག་བསྐྱར་དུ་བྱུང་ཡོད་པ་དང་། དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཀྱི་གྲོས་ཚོགས་འཐུས་མི་14ཙམ་ཞིག་གྲོས་ཚོགས་ལྷན་ཁང་ནས་ཕྱིར་བུད་པ་སོགས་ཀྱི་གནས་ཚུལ་ཡང་བྱུང་ཡོད་པ་རེད།